རེ་ང་ཚོ་ཉི་མ་སྦེལ་ཇམ་ག་ཅི་ཉི་མ་མཐའ་མ་དེ་ཆགས་ཀྱི་འདུག་དེ་ང་ཚོ་དེ་ནས་མ་ད་ལྟ་གནམ་གཤིས་དེ་འདྲ་རེད། དེ་ད་ང་ཚོ་ཨ་མ་ནི་ཨ་འདོད་ཉག་དེ་ཤི། ལ་ལ་ད་ག་ཨ་འདོད་ཉག་དེ། Oh my god. ལངས་ཤིག་ལངས་ཤིག་ལངས་ཨང་ལས་མ་ད་ཆུ་ཚོད་9། མ་ལངས་ན་ཁོང་ཚོ་ཀེམ་ར་སྟོན་ན་ནི་ཁོང་ཚོ་ཡར་ལངས་ལེགས་ད། ཆུ་ཚོད་ཨ་ཙི་ཤི། ད་8་དང་ཕྱེད་ཀ་9་ཟིན་འགྲོ་འདུག་ད་ཁོ་འགྲོ་ད། ད་ང་ཚོ་ཧོ་ལན་འགྲོ་ད། ཡ་ཡ། ཞོགས་པ་བདེ་ལེགས། ད་དེ་ང་ཚོ་སྦེལ་ཇམ་ལྷིང་རྒྱ་ནང་ད་ད་མ་མོ་སྤུ་གུ་ཡོད་ད་སྤུ་གུ་ཡོད་ཀྱང་འགྲོ་ཅིམ་ན་པ་ད་ད་ཝེལ་ཀམ་རེད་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 ནང་སྙིང་རྗེ་ཤི་ད་དེ་གཙང་མ་གཙང་མ་ག་འདྲས་སྙིང་རྗེ་ཤི་ཤི་ད། སྙིང་རྗེ་ད་པ། ང་ཚོ་རེ་སི་ཊོ་རེན་ལ་ཡོད་ད། ཁ་ལག་ད་ད་སྙིང་རྗེ་གྲ་སྒྲིག་བྱས་ནས་བསྡད་དེ་ཤི། ཟ་ཆུ་ཆུ་བྱས་ནས། ཡ་ནང་འདི་འདྲའི་གཙང་མ་འདུག་ར། དེ་ད་སྤུ་གུ་ཡོད་ངེས་འགྲོ་ཅིམ། ནང་རྒྱ་ཆེན་པོ་ད་ད་སྙིང་རྗེ་དྲགས། Oh my god. ད་ད་སྙིང་རྗེ་ད་པད་མ་ཐང་སང་། དེ། སྙིང་རྗེ་དྲགས་དེ་ནི་མ་ད་སྦལ་ཀོན་ལ་ད་འདི་ལས་སྙིང་རྗེ་འདུག་དེ་རྒྱ་ཆེན་པོ་བྱེད་ད། ཝའོ་དེ་དེ་འདྲ་སྙིང་རྗེ་ཡོད། ཡ་ཡ་སྙིང་རྗེ། འདི་ཐབ་ཚང་འདི་ཚོ་ད་སྙིང་རྗེ་དྲགས། འདི་ནི་ཕར་དེ། ཨོ་ཡུ་ཉ་ང་ད་ད་ཉ་ང་སྙིང་རྗེ་ད། སྙིང་རྗེ་ད། ཝའོ་ལེས་ཀོ་ཉི་ད་སྙིང་རྗེ་ད་ཅི་ཤི། སྙིང་རྗེ་ད། ཨོ་ཨ་ཅག་ག་འདྲའི་གཙང་མ་ཡག་པོ་བྱས་ཤི་ད་ད་ཨ་མ་དེ་སྙིང་རྗེ་ལ་མ་སྤུ་གུ་ཤི་ད་ད། ཡ། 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 ཤེས། ཨ་མ་ཞི་ལ་ཉོ་གནང་གོ། དེ་དེ་གོ་གོ་སོ། ཞི་མོ་སུ་ཟ་ཁང་ལ་སླེབས་ཀྱི་རོ་འདུག་དང་ནོ། ཞིམ་ད་ཧའོ་ཞུ་འགྲིགས། དེ་སོས་དེ་ཨ་མ་ད། བཀའ་དྲིན་ཆེ། དེ་ད་ཡིན་ཅེ་ཁོ་གཉིས་འདི་འདྲའི་གྲ་སྒྲིག་ཡག་པོ་བྱེད་ཤག་ཐུགས་རྗེ་གནང་། བུ་མོ་གཉིས་ལོ་ག་ཚོད་ཡོད་མ་ད། ལོ་10་12་ཟེར་ར་ཞེ་ན། ལོ་12་ཅོ་ལ་ཐེངས་མ་དང་པོ་ཐུག་གོ་ད་དེ། ལོ་12་ཅོ་ལ་ཐེངས་དེ་བཀའ་དྲིན་ཆེ། What the heck? Where am I? བཀའ་དྲིན་ཆེ་ཞེ་ལ་ཉོ་གནང་གོ། འདི་ལ། Hey, this is for a man. Show me this. ཏོ་ཁ་ལ། Good one. ཨ་མ་ཏ་ནི་ས་འདི་ལྟོས་དྲི་མ་འདི་སོང་ཡ། ཨོ་ད་དེ་ཞོགས་ཇ་ཞོགས་ཇ་དེ་འདྲ་གྲ་རྒྱས་པོ་གྲ་སྒྲིག་རེད་འདུག་ད་ཡིན་ཆེ་དེ། ཀི་ཕི་ལི་ད་ལྟ་མི་འདྲ་ཞོགས་ཀས་ནས་ཚལ་དང་ད་ག་རེ་ཟ་ས་རེད་ཤག་ད། དེ་ད་ང་ཚོ་ད་ལྟ་ཨེམ་སི་ཊར་ཌམ་ག་ཅེ་མེན་སི་ཊེ་ཤན་ལ་ཡི་ད་ཡ་འོན་དེ་ལས་སོ། དེ་སྙིང་རྗེ་པོ་འདུག་ད་ཁོང་ཚོ་ཡི་མེན་སི་ཊེ་ཤན་དེ། ཡག་པོ་འདུག་ད། ཡག་པོ་འདུག་ག་འདྲས་འདུག་ད། ཡ་ད་ཕ་ཆུང་འོ་དེ་འོ་ད་སྙིང་རྗེ་པོ་ནི་ཕ་གཅིག་འགྲོ་ཤག་ལྟ་བ། ཡ་ཡ། དེ་དེ་ནི་ཕ་ལྟ་ད་སྙིང་རྗེ་ལ། དེ། ཨན་ཕི་གྲུ་གཟིངས་དང་འདྲ་ཆེ། འོ་ལ་དེ། དེ། ཨ་འདྲ་འགྲོ་རེ་གང་ལ་འདྲ་ཆེ་ར་ནི་འོ་ལ་དེ། སའི་ཀལ་འགྲོ་ས་དང་འདྲ་སྙིང་རྗེ་པོ་འདུག་ད་དེ། ད་དེ་ཨེམ་སི་ཊར་ཌམ་གི་མེན་སི་ཊེ་ཤན་འདི་རེད། དེ་ནས་ཕར་གྲུ་གཟིངས་ལྟ་དང་མ་མང་པོ་དཔེ། ཅ་ལག་འོར་ངེས་འགྲོ་དེ་དང་ཚོ། དེ་ལུང་པ་ལ་སའི་ཀལ་བཏང་མཁན་མང་པོ་ཞིག་འགྲོ་གི་འདུག་ད། སའི་ཀལ་བཏང་ས་ཁོ་ར་ཁ་ཁ་མང་པོ་དཔེ། ཨོ་འདྲ་རེད་ཤག་ད་ང་ཚོ་འདི་ནས་སྐོར་ར་རྒྱག་རྒྱག་ཁོང་ཚོ་ཕ་གིར་འགྲོ་ས་ཅིག་ལམ་ཁ་འཚོལ་བསྡད་ཤག་རག་སོང་། འགྲིག་སོང་ད། ཡ། ཧིན་ཇོ་ད་པད་མ། ཏིས་རོགས་ཨ་ད། ཡ་མ་འདྲ་འགྲོ། ད་བ་ནོ་ཕ་ལ་ཝར་ར་ཁོང་ཚོ་གི། ཕ་གི་ད་ཚ་ལང་དོ་འགྲོ་དེ་མཐོང་ས། ངའི་ཉོ་ཆ་རྒྱག་ས་ཚ་ལང་དོ་གྲུ་གཟིངས་ཆེན་པོ་ཞིག་འདུག་དེ་ཕ་ཆོས་དེ་ཉིན་བརྗོད་དེ་དེ། དེ་ཚ་ལང་དོ་ཕེ་ཝ་རིཊ་འདི་ཚོ་གྲུ་གཟིངས། ཡ། འགྲོ་འགྲོ། ཤོ། སྙིང་རྗེ་ད། འདི་སི་ཊེ་ཤན་སྙིང་རྗེ། ནང་ལོགས་ཅིག་ལྟ་ག་ཡ། འགྲོ། ཡ། འགྲོ། དེ་ཁོང་ཚོའི་གི་ལིཕ་ད་དེ་ཚོ་སྙིང་རྗེ། འགྲོ་འགྲོ་ཨ་མ་འགྲོ། སུ། དེ་ད་ཨེམ་སི་ཊར་ཌམ་ག་ཇེ་མེན་སི་ཊེ་ཤན། ད་ང་ཚོ་ནང་ལོགས་ཅིག་ལྟ་བ་ར་ཧ་འདྲེ་འགྲོ་ཞིག་འདུག་ནི་ཧ་གོ་ར། ཏིང་གི་ཏིང་གི་བྱེད་གོ་ཕ་ཕ་ཁ་ལོ་ང་ད་ཧར་ད་ར། དེ་ཁོང་ཚོའི་མེན་སི་ཊེ་ཤན། བཱན་ཧོཕ་ལབ་ད་འོན་ཏེ་འདི་རེད་ཤག་དེ་སྙིང་རྗེ་འདུག་ད་ཚང་མ། དེ་བྱས་འདི་ཐང་གི་ཕ་ཆུང་འོ་དེ། ཨ་ནི་ཚོང་ཁང་མང་པོ་འདུག་ཁོང་ཚོ་ག་ཅི་དེ་ཡར་མར་ཐོན་ས་དེ་འདྲ་རེད་ཤག་དེ་ཊི་ཀེ་ཊི། མེ་ཊོ། ད་དེ་འོ་ཚང་མ་མེ་ཊོ་འགྲོ་ད། མེ་ཊོ་འགྲོ་ས་ལས་ཀྱི་འོན་ཏེ་དེ། བཱན་ཧོཕ་སྙིང་རྗེ་ད་པད་མ། ད། དེ་འོན་ཏེ་འགྲོ་རེད་ཤག་གང་དུ་འཛུལ་ད་ད་ཤེས་གོ་བ་ཆི་སྙིང་རྗེ། འོན་ཏེ་ཡུ་ནིག་རེད་ཤག་དེ། འདི་གང་འདི་ནས་སྙིང་རྗེ་དེ་དེ་དེ། འདི་ཀོ་ཧྥི་དང་སྙིང་རྗེ་རུམ། ཨོ་འདྲེ་འགྲོ་རེད་ཤག་ད་དེ་ནང་ལོགས་ལ་མ་འདྲ་ལ་ན། ཁོ་ཚོ་ལྟ་དེ་ཤི་ད། ནང་ལོགས་སྙིང་རྗེ་ད། མ་འདྲ་འགྲོ་འདུག་ར། ས་པད་མ་སྤྲད་ས་དེ་གའི་ཁང་པ་དེ། ང་འདི་སྤྲད། ཡ། ད་དུ། ཡ། དེ་ས་ཆ་དེ་མིང་འདི་རེད་དེ། ཡ། ཙན་ཤན་ལ་ཤ་ད། འོ་དེ། པད་མ་ལ། ད་འདི་གྲོང་གསེབ་དེ་དཔེ་སྙིང་རྗེ་མོ་འདུག་དེ་ནས་ཕར་ལྟ་གི་ར་ཁང་པ་ཚོན་ཁྲ་ད་ད་ག་འདྲ་ར་བ་ར་ཁང་པ་ཆགས་སྟངས་འདྲ། ཡ། ཤོ། ཡ། སོ་སོའི་ཌི་ཛའིན་ག་འདྲ་བཟོས་ནས་འགྲིག་གོ། གང་ལ་ད་ད་ཚང་མ་ཇུ་ཏ་རེད་ག་ནས་འདུ་ཆི། དེ། པད་མ་ལ། དེ་ནས་ད་ད། ཨ་དེ་ཇུ་ཏ་སི་ཊའིལ་ར་མ་འདྲ་དེ། དེ་ད་ཁོང་ཚོ་རེ་རེ་བཟོས་དེ་ཁོང་ཚོ་ཊུ་རི་སི་གི་ཡ། ད་ཁོང་ཚོ་གི་ཚོང་ཁང་ད་ཕ་གི་ལ་འདི་ཚོ་སྐད་གྲགས་ཚོར་ཏེ་ད་ལྟ་ཕྱི་ལོགས་འགྲོ་ར་འདི་ཚོ་མཐོང་གི་རེད། ཐོག་ཁ་ཚང་མ་ཇུ་ཏ་རེད་ད་ཌེ་ཀོ་རེ་ཤན་མཐོང་གི་ད། དེ་ད་གྲོང་གསེབ་ད་ད་འདི་དུ་བ་ནང་ཡོད་ན་ད་སྙིང་རྗེ་ལ། ད་ད་ཡ་སྙིང་རྗེ་ཡོད། དེ་སྙིང་རྗེ་ཡོད་ད་པད་མ། ཧེ་ད་ད་ཆུ། ཨ་མ། བྲིས་བཞག་གི་འགྲོ་དེ་ས་ཆ་ད་ད་སྙིང་རྗེ་ལ། ཨ་མ་དེ་ཁོ་ཚོ་འགྲོ་སྟེ། དེ་དྲན། ཏིས་ཀ་ངས་གང་ཟམ་པ་གང་ནས་མར་བཏོན་ཏེ། ཧེ་ལོ། དེ་སྙིང་རྗེ་དྲན། ཨ་ཕ་ཁོང་ཚོ་མི་ཡོད་འགྲོ་དུས་ཤི། ཨ་མ་དེ། སྙིང་རྗེ། ས་ཆ་འདི་འདྲའི་སྙིང་རྗེ་འདུག་ད། 啊，就在那边。 Sorry. ผมเนี่ยให้เห็นทั้งหมดเนี่ย ད་ང་ཚོ་འདི་ནང་ལོགས་ཚུད་འགྲོ་གི་རེད་ད། འདི་ལ་སྒོར་མོ་25་བྱས་ཏེ། ཡ། ད་འགྲོ། You're welcome. Thank you. ཨ་ཤ། འོ་འདི་ཊི་ཀེ་ཊི་འདྲ་བོ་ཡིན་ན་མི་ལ་སྒོར་མོ་འདི་སྤུ་གུ་ལ་སྒོར་མོ་2་དང་ཆ། སྒོར་མོ་15་ཞིག་སྤུ་གུ་གཉིས་དང་མི་གསུམ། ད་འོ་འདི་ར་ཐང་ས། ཡ། དེ་གོ་གོ་ཞིག་ད་འོ་འདི་ལ་རྩམ་པ་ཐ་བོ། དེ་ད་སྒང་ནས་དཔེ་སྙིང་རྗེ་མོ་དེ་དེ་ནས་མ། ཐང་ས་དེ། ཧོ་ཡ་མ། ཡ། ཡ་དེ་ནས་ཕར་རྒྱུ། དེ། ཨ་མ་སྙིང་རྗེ་ལ་བི། བི་མ་ལ་ཁང་པ་སྙིང་རྗེ་མོ་ད། དེ་འདྲ་མང་པོ་ལས། ད་ང་ཚོ་ལོག་འགྲོ་གི་ཡོད། ཨ་ནི་ཚང་མ་ལོག་ལ། བརྙན་ཐུང་འདི་སྤྲོ་པོ་བྱུང་བའི་ཡ་བ་ཡོད། ཨ་ནི་རྗེས་ལ་བརྙན་ཐུང་གསར་པ་མཇལ་ཡོང་། ཨ་ནི་དེ་ལྟ་ད། རྒྱ་གར་ག་ཅིག་མི་རིགས་དེ་ཆགས་ཏོ་འདི་ཚང་མ་རྒྱ་གར་རེད། ཨ་ནི་རྒྱ་མི་དང་རྒྱ་གར་གྱི་ཁེངས་དེ་ཞིག་ད་ཨ་ནི་འདི་བྱས། དེ། ཨ་ནི་ཨིན་ཌོ་ནེ་ཤི་ཡ་ག་ཅིག་མི་ཡོད་མང་པོ་འདུག་ད་འདི་ཚོ་འདྲ་བོ་ཡིན་ན་མོ་ཊ་ག་ཅིག་པར་ཀིང་ཕ་གི་བྱས་ཡོད་རེད། མོ་ཊ་པར་ཀིང་ལ་ཉི་མ་གང་ཚ་ལ་སྒོར་མོ་15་འགྲོ་རེད། དེ། ད་ངས་ཊུ་རི་སི་བྷ་སི་ཅིག་སྟོན་ཏེ། དེ་ཚང་མ་ཊུ་རི་སི་བྷ་སི་རེད་ད། དེ་བ་དང་ཁེངས་ཏེ་ཤི། ཡ། ད་ང་ཚོ་མོ་ཊ་ག་ཅིག་དེ། ཡ་མོ་ཊ་ཕར་འབྱོར། ཨ་ནི་མོ་ཊ་གི་པི་ཤ་དེ་སྤྲད་ཨ་ནི་ང་ཚོ་ཨ་འགྲོ་ཉེན་ཡིན། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་རྗེས་ཀྱི་བརྙན་ཐུང་ལ་མཇལ་ཡོང་། ཨ་ནི་སབ་སི་ཀ་རའིབ་བྱེད་ཡ་དྲན་པ་མ་བརྗེད་རོགས་གྱིས། བརྙན་ཐུང་ལྟ་མཁན་གསར་པ་ཡིན་ན། ཨ་ནི་ཅིས་བཱའི་བཱའི་ཚེ་རིང་ལབ་ཡུ་ཚང་མ་ལ།